ན་མོ་གུ་རུ་མན་ཇུ་གྷོ་ཁ་ཡ། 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 བླ་མ་མཆོག་དང་དབྱེར་མེད་པའི། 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 འཇམ་པའི་དབྱངས་ལ་གུས་བཏུད་ནས། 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 ཐུ་མིའི་ལེགས་བཤད་30པའི། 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 སྙིང་པོ་མདོར་བསྡུས་བཤད་པར་བྱ། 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 དབྱངས་ཀྱི་བྱ་བ་གསལ་པོ་རུ། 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 བྱེད་པ་ཨི་ཨུ་ཨེ་ཨོ་བཞི། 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 གསལ་བྱེད་ཀ་སོགས་30ཡིན། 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 ག་ང་ད་ན་བ་མ་འ། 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 ར་ལ་ས་རྣམས་རྗེས་འཇུག་10། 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 ད་དང་ས་ནི་ཡང་འཇུག་སྟེ། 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 ད་ནི་ན་ར་ལ་གསུམ་དང་། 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 ས་ནི་ག་ང་བ་མར་ཐོབ། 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 ག་ད་བ་མ་འ་སྔོན་འཇུག། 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 གོ་ངོ་དོ་ནོ་བོ་མོ་འོ། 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 རོ་ལོ་སོ་ཏོ་ལ་ཏུ་སྟེ། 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 རྫོགས་ཚིག་ད་སྡུད་ཅེས་ཀྱང་བྱ། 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 དྲ་ཡོ་ཏོ་དང་མཐའ་མེད་འོ། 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 གཞན་རྣམས་མིང་མཐའི་རྗེས་མཐུན་སྦྱར། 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 སུ་ར་རུ་ཏུ་ན་ལ་ཏུ། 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 ལ་དོན་རྣམ་པ་བདུན་ཡིན་ཏེ། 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 རྣམ་དབྱེ་གཉིས་བཞི་བདུན་པ་དང་། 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 དེ་ཉིད་ཚེ་སྐབས་རྣམས་ལ་འཇུག། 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 ས་སུ་ག་བ་དྲ་མཐར་ཏུ། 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 ང་ད་ན་མ་ར་ལ་ཏུ། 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 འ་དང་མཐའ་མེད་ར་དང་རུ། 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 ཀི་ཀི་ཀི་འི་འི་ང་པོ། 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 རྣམ་དབྱེ་དྲུག་པ་བྱེད་སྒྲ་དང་། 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 དེ་རྣམས་ས་མཐའ་ཅན་ལྔ་ནི། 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 རྣམ་དབྱེ་གསུམ་པ་བྱེད་སྒྲ་སྟེ། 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 སྦྱོར་ཚུལ་ན་མ་ར་ལ་གི། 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 ད་བ་ས་ཀི་ག་ང་གི། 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 འ་དང་མཐའ་མེད་འི་དང་ཡི། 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 ཀྱང་ཡང་འང་གསུམ་རྐྱེན་བསྡུས་ཏེ། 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 ག་ད་བ་ས་དྲ་མཐར་ཀྱང་། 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 ང་ན་མ་ར་ལ་མཐར་ཡང་། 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 འ་དང་མཐའ་མེད་འང་དང་ཡང་། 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 ཏེ་དེ་ཏེ་གསུམ་ཧ་ཅེ་དེ། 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 ན་ར་ལ་ས་ཏ་མཐར་ཏེ། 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 ད་དེ་ག་ང་བ་མ་འ། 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 མཐའ་མེད་རྣམས་ལ་ས་ཏེ་ཐོབ། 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 གང་ངམ་དམ་ནམ་བམ་མམ་འམ། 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 རམ་ལམ་སམ་ཏམ་ཅན་བསྡུས་ཏེ། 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 སྦྱོར་ཚུལ་སླར་བསྡུའི་སྐབས་དང་མཚུངས། སྦྱོར་ཚུལ་སླར་བསྡུའི་སྐབས་དང་མཚུངས། ཚུལ་སླར་བསྡུའི་སྐབས་དང་མཚུངས། ར་རུ་འི་འི་འང་ཡང་རྣམས། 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 རྐང་པ་མི་ཀོང་ཀོང་བའི་ཁེ། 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 འོ་འུ་འམ་གྱི་གོང་དུ་ཚེ། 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 མེད་དང་ཡོད་པའང་དེ་བཞིན་ཡིན། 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 ནེ་ལེ་འབྱུང་ཁུངས་གར་བསྡུས་ཏེ། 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 འབྱུང་ཁུངས་དངོས་ལ་གང་སྦྱར་འཐུས། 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 རིགས་མཐུན་གར་ནས་མི་མཐུན་ལས། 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 བསྡུས་ལ་ནས་སྒྲ་ཁོ་ན་བཅུག །བསྡུས་ལ་ནས་སྒྲ་ཁོ་ན་བཅུག །བསྡུས་ལ་ནས་སྒྲ་ཁོ་ན་བཅུག །ཀྱེ་དང་ཀ་ཡེ་བོད་སྒྲ་སྟེ། ཀྱེ་དང་ཀ་ཡེ་བོད་སྒྲ་སྟེ། ཀྱེ་དང་ཀ་ཡེ་བོད་སྒྲ་སྟེ། ཕལ་ཆེར་མིང་གི་ཐོག་མར་སྦྱོར། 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 ནི་ནི་གར་དང་བསྣན་པའི་སྒྲ། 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 དང་ནི་སྡུད་བྱེད་རྒྱུ་མཚན་དང་། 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 ཚེ་ཀ་གདམས་ངག་ལྔ་ལ་བཅུག །ཚེ་ཀ་གདམས་ངག་ལྔ་ལ་བཅུག །ཚེ་ཀ་གདམས་ངག་ལྔ་ལ་བཅུག །མིང་གི་ཐོག་མའི་དེ་སྒྲ་ནི། མིང་གི་ཐོག་མའི་དེ་སྒྲ་ནི། མིང་གི་ཐོག་མའི་དེ་སྒྲ་ནི། ཐ་སྙད་དེ་མ་ཐག་པ་དང་། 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 རྣམ་གྲངས་གཞན་ཅན་གཉིས་ལ་བཅུག །རྣམ་གྲངས་གཞན་ཅན་གཉིས་ལ་བཅུག །རྣམ་གྲངས་གཞན་ཅན་གཉིས་ལ་བཅུག །ཅི་ཇི་སུ་གང་ཅི་སྒྲ་དེ། ཅི་ཇི་སུ་གང་ཅི་སྒྲ་དེ། ཅི་ཇི་སུ་གང་ཅི་སྒྲ་དེ། ཞི་སྟེ་ལས་སྒྲ་ཕྱིར་ལ་ཅི། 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 གནས་སྲིད་ལྟར་ཞིང་སྐད་ལ་ཇི། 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 སུ་ནི་གང་ཟག་གང་ཀུན་ལའོ། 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 ན་རོ་ཡོད་མེད་པ་བ་མ། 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 བདག་པོའི་སྒྲ་སྟེ་ག་ད་ན། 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 བ་མ་ས་དང་སྒྲ་མཐར་པ། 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 ང་འ་ར་ལ་མཐའ་མེད་ལ། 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 ད་ཅ་ཡར་འགྱུར་བ་དང་ནི། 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 ཆ་ལ་པ་ནི་སྦྱོར་བ་ལས། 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 མིང་མཐའི་པ་པའང་ཕལ་ཆེར་འདྲ། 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 མ་ནི་ངེས་མེད་སྐབས་དང་སྦྱར། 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 མ་མི་མིན་མེད་ག་སྒྲ་དེ། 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 མ་མིང་ཐོག་མ་མིན་མེད་བཅུག །མ་མིང་ཐོག་མ་མིན་མེད་བཅུག །མ་མིང་ཐོག་མ་མིན་མེད་བཅུག །མ་ནི་བར་གྱི་གསལ་བྱེད་ལའང་། བར་གྱི་གསལ་བྱེད་ལའང་། མ་ནི་བར་གྱི་གསལ་བྱེད་ལའང་། ཚིག་ཕྲད་ཞི་སོགས་ང་ན་མ། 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 འ་དང་ར་ལ་མཐའ་མེད་མཐར། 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 ཞིང་ཤེ་ཤེའོ་ཤེ་ན་ཞི། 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 ག་ད་བ་དང་ད་ཅ་མཐར། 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 ཅིང་ཅེ་ཅེའོ་ཅེ་ན་ཅི། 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 ས་མཐར་མི་སེ་ཞེ་མ་ཏོ། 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 ཤིང་ཤེ་ཤེའོ་ཤེ་ན་ཐོབ། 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 འོན་ཀྱང་ཁ་ཅིག་ལྷན་ཅིག་སོགས། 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 མིང་གི་ཆ་དང་མ་ནོར་གཅེས། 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 རྐྱང་པ་ཕུད་ལ་འ་ཐག་གོས། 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 གུ་གེ་ཙེ་ཏོ་ཅན་ལ་སྤང་། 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 ཧུ་པའི་དོན་མང་མིང་མཚམས་དང་། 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 དོན་འབྲིང་རྗེ་དང་དོན་ཉུང་གཙོ། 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 ཚིག་རྗེས་ག་མཐར་ཚིག་ཤེས་བྱ། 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 རྫོགས་ཚིག་མཐའ་ཅན་ཧུ་པ་དང་། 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 ཚིག་རྗེས་རྐང་མཐར་ནི་ཤེས་ཐོབ། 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 དོན་ཚན་ཆེན་མོ་རྫོགས་པ་དང་། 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 ལེའུ་མཚམས་སུ་བཞི་ཤད་དགོས། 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 ང་ཡི་མ་གཏོགས་ཡི་ཤད་བར། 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 ཚད་མེད་དེ་སོགས་ཞིབ་ཏུ་འཕེལ། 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 ཚིག་གི་ལོ་སྨན་མ་བྱིབས་ཤིང་། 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 དོན་གྱི་འབྲས་བུ་གཡུར་ཟ་བས། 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 ལེགས་བཤད་ལྗོན་པའི་དབང་པོ་འདི། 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 དབྱངས་ཅན་གྲུབ་པའི་རྡོ་རྗེ་དཔལ། དབྱངས་ཅན་གྲུབ་པའི་རྡོ་རྗེ་དཔལ། དབྱངས་ཅན་གྲུབ་པའི་རྡོ་རྗེ་དཔལ།